གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཕྱི་ཚེས་19ཉིན་ནས་ཟླ་འདིའི་ཚེས་28བར་ཉིན་གྲངས་དགུའི་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་ཚོགས་ཀྱི་ཡོད་རེད། དེ་རིང་ང་ཚོ་གྲོས་ཚོགས་ར་བའི་མདུན་ནས་བོད་མི་མང་སྤྱི་འཐུས་ཁག་ཅིག་ལ་ཐེངས་འདིའི་གྲོས་ཚོགས་ཐོག་བཅའ་ཁྲིམས་བསྐྱར་བཅོས་གནང་ཐུབ་ཀྱི་ཡོད་མེད་ཀྱི་སྐོར་ནས་དགོངས་འཆར་ཁག་ཅིག་ཞུས་ཡོད། བཅའ་ཁྲིམས་བསྐྱར་བཅོས་དགོས་ཡ་དེ་ང་ཚོ་གལ་ཆེན་པོ་བརྩིས་བྱས་ནས་ང་ཚོ་གྲོས་ཆོད་བཞག་ཡོད་རེད། གྲོས་ཆོད་སྒང་ནང་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ཚོགས་གཙོ་བགྲེས་གཞོན་རྣམ་པ་བྱས་ནས་ནི་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་བཙུགས་ཡོད་རེད། བྱས་ཙང་དེ་དགོས་ཡ་ཅིག་ལ་ང་ཚོ་ཚང་མས་ངོས་འཛིན་བྱེད་དགོས་རེད། སོ་སོ་ཡིན་ན་དེ་དགོས་ཡ་ཅིག་ལ་ངོས་འཛིན་བྱེད་དགོས་མ་གཏོགས་ཅིག་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་བཅའ་ཁྲིམས་བསྐྱར་བཅོས་འགྲོ་མི་དགོས་པ་ཅིག་ལ་ངོས་འཛིན་རྩ་བ་རང་ནས་བྱེད་ཀྱི་མེད། དེ་དགོས་ཡ་ཅིག་ལ་ངོས་འཛིན་བྱེད་དགོས། དེ་དགོས་ཡ་ཅིག་ཆགས་བསྡད་དགོས་ཡོད་རེད། བཅའ་ཁྲིམས་བསྐྱར་བཅོས་སྐོར་ལ་ཡ་ང་ཚོ་དེ་དེ་རིང་ལས་རིམ་ལ་ག་གེ་མཐོང་མ་སོང་། ད་ཞུ་སླེབས་ཀྱི་ཡོད་མེད་ན་ཧ་གོ་མ་རེད་བ། ང་ད་ལྟ་ག་གེ་ལབ་ཐུབ་ཀྱི་མི་འདུག་དེ་སྒང་ལ་ཡ། བཅའ་ཁྲིམས་བསྐྱར་བཅོས་དེ་གྲོས་ཚོགས་ཀྱི་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་བཙུགས་བཞག་ཡ་རེད། ཚོགས་ཆུང་གི་མང་མོས་དང་སྤྱི་མོས་བྱས་ནས་གྲོས་ཚོགས་ནང་འཁྱེར་ཡོང་ན་བཅའ་ཁྲིམས་བསྐྱར་བཅོས་ཏན་ཏན་འགྲོ་གི་རེད་བསམ་གྱི་འདུག་དེ་མ་ཡིན་པ་ཅིག་མི་མང་གི་སྐད་འབོད་ཀྱིས་བཅའ་ཁྲིམས་དེ་བསྐྱར་བཅོས་བྱེད་ཀྱི་རེད་ལབ་ན་དེ་དཀའ་ལས་ཁག་པོ་འགྲོ་གི་རེད་བསམ་གྱི་འདུག་ཕལ་ཆེར་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་དེ་ཚར་ཡོད་ས་རེད། དེ་བྱེད་ཀྱི་དུས་དེ་རིང་མ་དེ་ལ་ཏན་ཏན་འཁྱེར་ཡོང་གི་རེད་བསམ་བྱས་ཀྱི་རེ་བ་དེ་འཇོག་གི་ཡོད། གང་ཡིན་ཟེར་ན་དེ་རིང་མ་འཁྱེར་བ་ཡིན་ན་ང་ཚོའི་གྲོས་ཚོགས་ཀྱི་འགན་མ་འཁུར་རེད་བ། ག་རེ་ཟེར་ན་མང་ཚོགས་ལ་རེ་བ་ཆེ་ཤོས་དེ་ག་རེ་ཟེར་ན་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་བྱས་དེ་རེད་བ། ཁྲིམས་ཞིབ་པ་བསྐོ་ཡ་དེ་རེད་བ། དེ་བྱེད་ཀྱི་དུས་ཚང་མ་ཡ་ད་ཐེངས་མང་ཚོགས་ཀྱི་རེ་བ་ལྟར་དུ་ང་ཚོས་འགྲོ་མ་ཐུབ་པ་ཡིན་ན་གྲོས་ཚོགས་ཀྱི་འགན་དུ་མ་འཁུར་བ་རེད་དྲན་གྱི་འདུག་ད་གི་ངའི་ངོས་ནས་ག་རེ་བསམ་བློ་བཏང་ནས་100%ཐམ་པ་ད་ལན་འདིའི་ནང་ལ་འཁྱེར་ཡ་གི་རེ་བ་ཡོད་ལ་འཁྱེར་ཐུབ་པ་ལ་འབད་རྩོལ་བྱེད་ཀྱི་ཡིན་ཞུ་བ་ཡིན། ང་རང་ངོས་ནས་རེ་བ་ཆེན་པོ་རྒྱག་གི་ཡོད། ད་ག་རེ་བྱས་ལབ་ན། འདིའི་ཕར་འགྱངས་ནས་ཁེ་ཕན་ཅིག་ཡོད་པ་ཡིན་ན་ད་ང་ཚོ་འགྱངས་ཆོག་གི་རེད་བ། ང་རང་ཉིད་ཀྱི་ངོས་ནས་དེ་འགྱངས་ནས་ཁེ་ཕན་གང་ཡང་མཐོང་གི་མེད། ད་སྤྱི་ཚོགས་ཀྱི་ནང་ལོགས་ལ་ལྷིང་འཇགས་མ་ཡོང་ཡ་དང་མི་མང་གི་སེམས་ཁྲལ་ཡིན་ན་ཡང་མུ་མཐུད་དུ་ད་རྣམ་པ་ཚོ་གི་གསན་ཡོད་ཀྱི་རེད། ང་ནི་ཞེ་པོ་ཅིག་ཞིབ་ཕྲ་ད་ཤེས་མ་སོང་སྟེ་མི་མང་མང་པོ་ཅིག་དེ་ཡ་ཨ་ནི་ཅིག་ལུང་པ་ག་ས་ག་ནས་ཕེབས་ནས་ད་སྐུ་ལས་སྐྱོན་ནས་འགྲོ་གྲོན་བཏང་བྱས་འདི་ཕེབས་ཡོད་པ་གི་གནས་སྟངས་ཅིག་གོ་སོང་རེད་བ། ད་དེའི་ནང་ལ་མི་མང་གི་སེམས་འཚབ་ཅིག་བསྟན་གི་ཡོད་རེད་བ། དེ་བྱས་དུས་ཨ་ནི་འདི་གང་ཐུབ་ཐུབ་ཀྱིས་ང་རང་འདྲ་བོ་ན་བཏང་དགོས་ཡ་དང་བཏང་ཐུབ་ཡ་ལ་འབད་བརྩོན་བྱེད་དགོས་ཡ་ཅིག་མཐོང་གི་ཡོད། དམངས་གཙོའི་ནང་ལ་མི་མང་ལ་ཅིག་ཁ་ལོ་གཞུང་དེ་མི་མང་ཡིན་གསུང་བ་རེད། ཅིག་མི་མང་གི་འབོད་སྐུལ་དེ་འདྲ་ཞིག་སྤེལ་ཡོང་དུས་ཙམ་པ་རྣམ་པ་ཚོས་དེ་ལ་ཡང་ཅིག་བརྡ་ལན་འདྲ་བོ་མ་སོང་ན་ག་རེ་ག་རེ་འགན་ག་རེ་འཁྱེར་དགོས་རེད་བསམ་གི་འདུག་རེད། དེ་ང་ཚོ་དམངས་གཙོ་གཞུང་རེད། མི་མང་གི་འཐུས་མི་ཚང་མ་གྲོས་ཚོགས་དེ་ནང་ཡོད་རེད། གྲོས་ཚོགས་དེ་ནང་ཡོད་དུས་ཙམ་པ་མི་མང་འཐུས་མི་དེ་ཚོ་གི་སོ་སོ་མི་མང་སོ་སོ་གི་འགན་འཁྱེར་ནས་སྐད་ཆ་བཤད་དགོས་ཡ་དེ་གལ་ཆེན་པོ་རེད། བསྐྱར་བཅོས་ཀྱི་ཐོག་ལ་སྐད་ཆ་བཤད་དགོས་ཡ་གལ་ཆེན་པོ་རེད། ཕྱོགས་ཡོངས་ནས་སྐད་ཆ་བཤད་དགོས་ཡ་དེ་གལ་ཆེན་པོ་རེད། སྐད་ཆ་བཤད་པ་ནི་མི་མང་གི་དམངས་གཙོ་གི་ཨ་ནི་ཅིག་ཡང་དག་པ་དེ་ལག་བསྟར་བྱས་ནས་སོ་སོ་གི་སྐུ་ཚབ་གྲོས་ཚོགས་ནང་བཏང་བཞག་རེད། གྲོས་ཚོགས་འཐུས་མི་སོ་སོ་སྐུ་ཚབ་ཀྱིས་མཚོན་པའི་གི་སྐད་ཆ་བཤད་ཐུབ་དགོས་རེད་བསམ་གི་འདུག་ངས། མང་ཚོགས་མང་པོ་ཅིག་དེའི་སྐབས་དེ་བཅའ་ཁྲིམས་བསྐྱར་བཅོས་དེ་ཅིག་དགོས་ཀྱི་ཡོད་གསུངས་སོང་། དེ་ཐོག་ལ་དགོངས་ཚུལ་ག་རེ་ཡོད། ད་དེ་ད་ག་རང་རེད། མང་ཚོགས་དེ་ཡོང་དགོས་ང་ཚོས་འགན་མ་འཁུར་བ་སོང་ཙང་མང་ཚོགས་ཀྱིས་འགན་འཁུར་ནས་ཡོང་གི་ཡོད་རེད་བ། དངོས་གནས་བཤད་ན་ང་ཚོ་གྲོས་ཚོགས་ད་ལྟ་དངོས་གནས་བཤད་ན་ངོ་ཚ་དགོས་པ་ཅིག་ཆགས་བསྡད་ཡོད་རེད། སོ་སོའི་འགན་སོ་སོས་མ་འཁུར་བྱས་བྱས། སོ་སོའི་ལས་ཀ་དེ་སོ་སོས་མ་བྱས་བྱས་བྱས། སྤྱི་ཚོགས་ནང་རྙོག་གླེང་ཏན་ཏན་བཟོ་ཡ་དེ་བཟོ་ཡ་དེ་དེ་ནས་བཟོ་ནས་ཡོང་བ་ཡིན་དུས་ད་མཐའ་མ་དེ་མང་ཚོགས་རང་གི་ངོས་ནས་འདིར་བྱས་ནས་ཡོང་བ་ཡིན་དུས་མང་ཚོགས་ཀྱི་འདོད་པའི་དང་ང་ཚོ་འགྲོ་དགོས་རེད་བ། འདི་གཅིག་དུས་ཚང་མ་དེ་རིང་ཡ་མང་ཚོགས་ཀྱི་འབོད་སྐུལ་ཞུ་དགོས་རེད་མ་གཏོགས་ངོ་རྒོལ་མ་རེད། འབོད་སྐུལ་ཞུ་ས་དེ་ལྷན་ཁང་སུ་གང་མ་རེད། གྲོས་ཚོགས་ལྷན་ཁང་ལ་བྱེད་ཀྱི་ཡོད་རེད་བ། དེ་གཅིག་དུས་ཚོགས་གཙོ་གཞོན་གཉིས་ཀྱིས་དབུ་ཁྲིད་པའི་ཐོག་ནས་དེ་རིང་ཏན་ཏན་འདི་ག་རེ་ཟ་ཡ། ང་ཚོས་འདི་བཅའ་ཁྲིམས་བསྐྱར་བཅོས་ཚོགས་གཙོ་དེ་ཁྱེར་ནས་ཡོང་དགོས་ཀྱི་རེད་བསམ་གྱི་འདུག་མང་ཚོགས་ཀྱི་འདོད་པ་ལྟར་དུ། དེ་མ་ཡོང་བ་ཡིན་ན་ལས་རིམ་དེ་ག་འདྲ་ཟིག་འགྲོ་གི་ཡོད་མེད་ངས་ད་ལྟ་བཤད་ཤེས་གི་མེད། ད་དེ་ངས་དམིགས་བསལ་ད་ལྟ་ཞུ་ཤེས་ཡ་གང་མི་འདུག་རྩ་བའི་གི་ད་གོ་མང་ཚོགས་རེད། སོ་སོའི་གི་ཐོབ་ཐང་རེད། དེ་ཚོའི་ཐོག་ལ་ཏན་ཏན་དེ་འདྲ་གནང་དགོས་ཀྱི་རེད། ཡིན་ན་ད་ང་ཚོ་གལ་ཆེ་ཤོས་དེ་ངས་ཞུ་ཡ་ལ་གལ་ཆེ་ཤོས་དེ་ང་ཚོ་དོན་དག་གི་ཐོག་ལ་ང་ཚོ་འབབ་ཐུབ་དགོས་ཡ་དང་ཚང་མས་གི་ཅིག་དངོས་གནས་ད་ལན་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་བཙུགས་ཡོད་རེད། དེ་ཚོའི་གི་ལམ་ལྷོང་ཡོང་ཡ་ཐོག་ལ་ཚང་མས་གི་དེའི་ཐོག་ལ་ཤུགས་སྣོན་བྱུང་དགོས་ཡ། ང་ཚོ་མི་མང་ཡིན་ན་འདྲ། ཡ་ཡེ་གོ་འགོ་ཁྲིད་རྣམ་པ་ཡིན་ན་འདྲ། གང་ལྟར་ཚང་མ་ཡིས་དེའི་ཐོག་ལ་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་གི་ཡོད་ཟེར་ཏེ་ཤོད། མང་ཚོགས་མང་པོ་ཞིག་དེ་ཕལ་ཆེར་བཅའ་ཁྲིམས་བསྐྱར་བཅོས་དེ་ཡིན་གཅིག་དགོས་ཀྱི་ཡོད་གསུངས་འདུག་དེའི་ཐོག་ལ་དགོངས་པ་ག་རེ་གསུངས་ཡོད། ལགས་འོང་། འདི་ཡིན་གཅིག་དགོས་དགོས་ཟེར་ན་ང་ཚོ་གནོན་ཤུགས་སྤྲད་ཀྱི་ཡོད་མ་རེད་ལ། འདི་ཁོ་དགོས་པ་དང་དགོངས་ཀྱི་ཚང་མ་འདིར་ལྟ་བྱས་ནས་ང་ཚོ་འདི་ཕྱོགས་ཡོངས་བསམ་བློ་གཏོང་བ་མ་གཏོགས་ཅིག་གནོན་ཤུགས་སྤྲད་ཕྱིན་བྱེད་དགོས་ལ་ནི་ཁྲིམས་བཟོ་ཡ་ཡོད་མ་རེད་ལ། བཅའ་ཁྲིམས་བསྐྱར་བཅོས་གནང་མ་ཐུབ་རྒྱུ་མཚན་ག་རེ། དེ་སྔོན་ལ་བཀའ་ཤག་གནང་ཕེབས་རོགས་ཡ། རྒྱུ་མཚན་གཙོ་བོ་དེ། བཀུར་འོས་སྤྱི་འཐུས་རྣམ་པའི་གི་རྣམ་དཔྱོད་ལ་རག་ལས་པ་རེད་བ། དགོས་མཁོ་གཟིགས་མ་གཟིགས་ལ་ཡ། ཚོགས་གཙོ་ཚོགས་གཞོན་འཁྱེར་ཡོང་དགོས་ཡ་དེ་ཚོགས་གཙོ་ཚོགས་གཞོན་ལས་འགན་རེད། ཡིན་ནའི་གལ་ཏེ་ཨ་ནི་གྲོས་ཚོགས་ནང་ལ་འཁྱེར་བྱས་ཅན་དེ་འགྲོ་བཅུག་མ་བཅུག་དེ་བཀུར་འོས་སྤྱི་འཐུས་རྣམ་པའི་རྣམ་དཔྱོད་དང་ཨ་ནི་དེ་ལ་རག་ལས་པ་མེད་ཞིག་དེ་ཚོགས་གཙོ་ཚོགས་གཞོན་ལ་ཡ་མ་ཐུབ་ཡས་ཀྱི་རྒྱུ་མཚན་བཤད་ཐུབ་ཡས་ཀྱི་གནས་བབ་ཅིག་ཡོད་མ་རེད་ཞུ་ཡས། གནང་མ་ཐུབ་པ་གི་དེ་ང་ཚོ་འདི་ཡོད་རེད་བ། ཁྲིམས་ཞིབ་པ་གི་ཆ་རྐྱེན་ཡོད་རེད་བ། འདི་ཚོ་ང་ཚོ་ཚང་མ་ཐུབ་དཀའ་ལས་འཕྲད་ཡོད་རེད། བཅའ་ཁྲིམས་བསྐྱར་བཅོས་མ་ཐུབ་པ་དེ་སྤྱི་འཐུས་སུར་འགན་ཡོད་སོང་། བསྐྱར་བཅོས་མ་ཐུབ་ཡ་དེ་ ད་སྤྱི་འཐུས་རེ་ཟུང་དེ་རེད་ཟེར་ནས་ཡོད་མ་རེད། ད་སྤྱི་འཐུས་ཁྱོན་ཡོངས་ཀྱི་ཁུ་བཏང་ཡ་ལ་དྲི་ཤ་ཅིག་ལོང་དགོས་ཡོད་ར། ད་དེ་དྲི་ཤ་དེ་ལོང་ཡ་ལ་ད་རྣམ་པ་ཚོ་ཡིན་ན་ལས་ཨ་ནི་ཅིག་གྲོས་ཚོགས་ཀྱི་སྔ་རྗེས་བར་གསུམ་ལ་ཨ་ནི་སུས་སུས་ཀྱི་རྒྱབ་སྐྱོར་བྱེད་ཀྱི་འདུག་ད་ཐད་གཏོང་གི་ལམ་ཁ་ནས་ཚང་མ་རྣམ་པ་ཚོས་གསན་དང་གཟིགས་བཞིན་པ་རེད། དེ་གའི་སུས་རྒྱབ་སྐྱོར་བྱེད་ཀྱི་འདུག་སུས་རྒྱབ་སྐྱོར་བྱེད་ཀྱི་མི་འདུག་ད་དེ་གའི་ལ་ཡ་ཨ་ནི་ཅིག་བདའ་འདེད་བཏང་ཡ་དང་དྲི་བ་བཏང་ཡ་དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་རྗེས་ལ་རྗེས་ལ་བཀའ་འདྲི་གཅིག་ཞུ་འདྲི་ཡ་རེད། རྗེས་ལ་རྗེས་ལ་གཅིག་རང་། གསར་འགོད་པ་ང་ཁྱོན་ནས་གསལ་བཤད་བྱེད་ཀྱི་མེད། ག་བཤད་ཡ་མེད། མེད་མེད་ང་། དེ་ལ་ད་ལྟ་མི་མང་མང་པོ་ཅིག་འཛོམས་བསྡད་ཤག་ད་ལྟའི་ཛ་དྲག་གནས་སྟངས་འདིའི་ཐོག་ནས་ད་རེས་གྲོས་ཚོགས་ཚོགས་དུས་འདིའི་ནང་ལོགས་ལ་བཅའ་ཁྲིམས་བསྐྱར་བཅོས་འདིའི་ཐོག་ལ་གནད་འགག་འདྲ་བོ་ཅིག་ག་ཚོད་གཟིགས་ཡོད། བཅའ་ཁྲིམས་བསྐྱར་བཅོས་ད་གལ་ཆེན་པོ་ཆགས་བསྡད་ཡོད་རེད། ཚང་མ་ལོག་ཤེས་ཀྱི་ཡོད་རེད། དེ་བྱས་ཙང་མི་མང་ད་འདི་འདྲའི་འཛོམས་བྱས་ཞུ་སྐུལ་ཞིག་བྱས་བསྡད་ཀྱི་ཡོད་རེད་བ། ད་རིང་ཁྱོན་ཡོངས་ནས་རྣམ་པ་ཚོ་མཁྱེན་མཁྱེན་པ་རེད། ད་རིང་ལས་བསྡོམས་སྐོར་ལ་རེད། དེ་ཡིན་དུས་ཚང་མ་འཛིན་སྐྱོང་ངོས་ནས་ལས་བསྡོམས་ལ་གྲ་སྒྲིག་ལན་རྒྱག་ཡག་གི་གྲ་སྒྲིག་འདི་ཚོ་ཆ་ཚང་ཅིག་བྱས་བསྡད་ཡོད། ཨ་ནི་མང་ཚོགས་ནང་ལོགས་ལ་མི་དགོངས་ཚུལ་ཡོད་པ་འདི་ད་མི་མང་དངོས་སུ་དེ་ཕེབས་ནས་ཡོང་གི་ཡོད་རེད། ཨ་ནི་ཕྱོགས་ཚང་མས་ཀྱི་ང་ཚོ་ཚང་མ་ལོག་ད་བསམ་བཏང་བ་འདི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བ། ང་ཚོ་གྲོས་ཚོགས་ནང་ལོགས་ལ་བསམ་ཚུལ་བཤད་ཡས་ཀྱི་ཐོབ་ཐང་ཆ་ཚང་ཡོད་རེད། འཛིན་སྐྱོང་ངོས་ནས་རེད་བ། དེ་ཐག་གཅོད་ཡས་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་ཐག་གཅོད་དགོས་རེད་བ། དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འགན་དབང་ཡིན་དུས་ཙམ་པ་ལ། ཨ་ནི་འཛིན་སྐྱོང་ངོས་ནས་མི་ག་རེ་ཞུ་དགོས་མཉམ་ཞུགས་ག་རེ་བྱེད་དགོས་ཡོད་མེད་ཆ་ཚང་ཅིག་ང་ཚོས་ཞུ་གི་རེད་བ། ཡིན་ནའི་གཙོ་བོ་ལས་རིམ་བང་སྒྲིག་སྟངས་དང་དེ་ནང་ལ་ཡོད་དང་མེད་དང་དེ་ཚོ་ལ་རག་ལས་ཀྱི་རེད། ལས་རིམ་བང་སྒྲིག་ཡ་ཚོའི་མི་ཁྲིམས་དང་སྒྲིག་གཞི་བསྟུན་པ་ཕྱིན་འགྲོ་དགོས་རེད་བ། དེ་ཚོ་དང་ལ་བཅའ་ཁྲིམས་བསྐྱར་བཅོས་དགོས་ཐུབ་ཡ་གི་རེ་བ་འདྲ་བོ་ག་ཚོད་ཞུ་གི་ཡིན་ན། ད་ལྟ་གང་ཡང་ཞུ་ཚོད་ཐུབ་ཀྱི་མི་འདུག་ད་ལྟ་གང་ཡང་ཞུ་ཚོད་ཐིག་གི་མི་འདུག་གང་ཡིན་ཟེར་ན། ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ལས་དོན་མཇུག་སྒྲིལ་མ་སྒྲིལ་རག་ལས་ཀྱི་རེད་བ། འདི་ལས་རིམ་ཚང་མ་ལོག་བསྒྲིགས་ཚར་བ་རེད། ལས་རིམ་འདིའི་བར་ལ་ཡང་གལ་སྲིད་ཁོ་རང་ཚོའི་གི་ལས་བསྡོམས་སླེབས་པ་ཡིན་ན་འདི་ག་འདྲས་ཞུ་གི་ཡོད་མེད་ཞུ་ཡོད་རེད་བ། འདི་ཡང་གནས་ཚུལ་ཁག་ཁག་ཆགས་ཀྱི་རེད་བསམ་གྱི་འདུག་བསྐྱར་ཞིབ་ཚོགས་ཆུང་གི་འདི་མི་མང་གི་བསམ་ཤོག་དེ་ག་ཡ་ཅིག་གྲོས་ཚོགས་ནང་ཕུལ་ཚར་བ་ཞིག་དེ་ལ་ཡ། ཡོད་མ་རེད། ཕུལ་ཡོད་མ་རེད། ཕུལ་ཡོད་མ་རེད། ལགས་འོང་། དེ་ཕུལ་ཡོད་མ་རེད། ཚོགས་གཙོ་ཚོགས་གཞོན་གཉིས་ལ་འབྱོར་མ་སོང་། ཚོགས་གཙོ་ཚོགས་གཞོན་ལ་མ་འབྱོར་བ་རྒྱུན་ལས་འབྱོར་ཡ་ཡོད་མ་རེད། ཚོགས་གཙོ་ཚོགས་གཞོན་ལ་འབྱོར་ཨ་ནི་གཞི་ནས་རྒྱུན་ལས་ནང་ལ་ཡ་དེ་འགྲོ་གི་རེད། དེ་ཡིན་དུས་འབྱོར་མ་སོང་། ཚོགས་ཆུང་ངོས་ནས་ད་ལྟ་ཁྲིམས་བཟོ་ལས་དོན་གྲོས་ཆོད་ཞིག་ཡང་གནང་ཡོད་རེད་ཟེར་ཡོད་རེད་པས། མ་ང་ཚོ་བཅའ་ཁྲིམས་བསྐྱར་བཅོས་རེད། སྒྲིག་གཞི་ཁག་བརྒྱད་ཚང་མ་ཚར་ཚར་རེད། ད་མ་བཏང་ཚོགས་གཙོ་ཚོགས་གཞོན་ནས་ཐག་བཅད་རེད་པ། རྒྱུན་ལས་ཕུལ་རེད་པས། རྒྱུན་ལས་ཕུལ་ཡ་འགྲོ་སྟངས་ལབ་ད་ལུགས་སྲོལ་ཡོད་མ་རེད། མང་ཚོགས་མང་པོ་ཞུགས་ཏེ་ཕེབས་ཤག་དེའི་ཐོག་ལ་དགོངས་ཚུལ་ག་རེ་གསུངས་ཡོད་རེད། ད་མང་ཚོགས་དང་ང་ཚོའི་མངོན་འདོད་གཅིག་པ་རེད། བོད་མི་སྒྲིག་འཛུགས་ཡག་པོ་ཆགས་ཡ། ཁྲིམས་ཞིབ་པ་རྐང་ཅོག་ཅོག་འཁོད་ཐུབ་ཡ། ཨ་ནི་ད་ལྟ་ལོ་རྗེས་མ་འོས་བསྡུ་འགན་འཛིན་ཆོས་གྲུབ་ཡོད་རེད་བ། སྤྱི་ཁྱབ་འཛིན་སྐྱོང་དང་པོ་རེད་བ། བྱས་ཙང་མི་མང་ཡོང་ཡ་དེ་ད་ལྟ་འུ་ཐུག་ནས་ཨ་ཅག་འུ་ཐུག་ནས་ད་གཞིས་འབོད་སྐུལ་བྱེད་ག་ཕེབས་རེད། ད་དེ་བདག་པོ་རྒྱག་མ་བྱས་སྤྱི་འཐུས་ཚོ་འགན་འཁྱེར་དགོས་རེད་བསམ་འདུག་ང་དགོས་ནི་འཁྱེར་དགོས་རེད་ཟེར་ནས་དེ་ལྟར་ཤུགས་རྒྱག་ཡིན་རོ། ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་བཙུགས་བྱས་ད་ད་ལྟ་དེའི་གནས་ཚུལ་དེ་ཁ་ཅིག་གིས་ཟེར་ན་ཡ་ད་ལྟ་སྙན་ཐོ་ཡར་ཕུལ་ཚར་རེད་གསུང་གི་འདུག་ཁ་ཅིག་གིས་ད་ལྟ་དེའི་སྒང་ལ་ཡང་མཁྱེན་རྟོགས་ཟེར་མི་འདུག་དེའི་ཐོག་ལ་ཡང་རྣམ་པ་ཚོ་ཚོགས་ཆུང་ངོས་ནས་ཡར་གྲུབ་ཚར་ཡིན་ན་ག་འདྲས། ད་དེ་གནས་སྟངས་དེ་འདི་རེད། ཚོགས་ཆུང་ང་ཚོ་གི་ལས་ཡུན་དེ་སྤྱི་ཟླ་2་པའི་ཟླ་མཇུག་བར་དུ་བྱས་བྱས་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་དགོངས་དོན་རེད། བྱས་ཙང་ཚོགས་ཆུང་གི་དུས་ཡུན་འདི་བར་དུ་རེད། གཅིག་འདི་རེད། གཉིས་པ་འདི་ལ་ཡ་ད་ལྟ་ཡ་ཕུལ་ཚར་བ་རེད། ཕུལ་ཚར་ཡོད་མ་རེད་ཟེར་ཡ་འདི་གའི་ཚང་མ་ལོ། མི་མང་སོ་སོ་ནང་གི་གང་ལྟར་དགོངས་ཚུལ་དང་འདི་འདྲས་རེད་མ་གཏོགས་ཅིག་དངོས་ཡོད་གནས་ཚུལ་འདི་ཡོད་མ་རེད། ང་ཚོ་ཡར་ཕུལ་རྒྱུ་རེད། གང་ཟེར་ན་ང་ཚོ་ལ་ཡ་ཚོགས་གཙོ་གཞོན་གྱི་ལམ་སྟོན་འདི་རེད། གསུམ་ག་ས་དམངས་གཙོ་དུས་ཆེན་གྱི་གསུང་འཕྲིན་ནང་ལ་ད་ག་རང་གསུངས་ཡོད་རེད། བྱས་ཙང་འདི་འདྲས་ཡིན་པ་སོང་ཙང་ཚོགས་ཆུང་ངོས་ནས་འདི་གའི་འདི་ཚོགས་གཙོ་གཞོན་དང་སྤྱི་འཐུས་རྒྱུན་ལས་ག་ས་འདི་གསུང་འཕྲིན་རེད། ད་ག་ནང་བཞིན་པའི་གྲོས་ཆོད་རེད། འདི་ལས་བརྒལ་བ་ཅིག་ཚོགས་ཆུང་གི་ལས་ཀ་བྱེད་ཐུབ་ཡས་གལ་ཡོད་མ་རེད། ཡིན་ནའི་ད་ལྟ་འདི་མཁྱེན་པ་དགོས་རེད། མི་མང་གི་དགོས་དོན་ག་རེ་ཟེར་དུས་ཙམ་པ། ག་ས་ཁྲིམས་ཞིབ་པ་བསྐོ་བཞག་བྱས་ཟེར་གྱི་རེད་བ། འདི་ཁོ་རང་གནད་དོན་འདི་བཅའ་ཁྲིམས་བསྐྱར་བཅོས་ནང་དང་འབྲེལ་བ་ཡོད་རེད། འདི་རེད་དེ། ཡིན་ནའི་གི་འདི་ལ་ཡ་ཚོགས་ཆུང་གི་སྙན་ཐོ་གང་ཚག་དགོས་ཡ་གི་གནས་སྟངས་གལ་ཆགས་མ་རེད་བ། བྱས་ཙང་འདི་ཚོའི་ཐོག་ལ་ཡ་ངས་གི་ག་འདྲས་ཡིན་དང་མེད་དང་འོས་དང་མ་འོས་ངས་གི་ཞུ་ཚོད་གལ་མ་ཐིག་མ་ཐིག་ང་ཚོ་ཚོགས་ཆུང་གི་སྙན་ཐོ་ཕུལ་རྒྱུ་རེད། ཕུལ་ཡོད་མ་རེད། མ་ཕུལ་བའི་རྒྱུ་མཚན་གང་ཡིན་ཟེར་ན། སྤྱི་ཟླ་3་པའི་གི་གྲོས་ཚོགས་ནང་ལ་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚོ་གི་མང་མོས་ཀྱི་གྲོས་ཆོད་དགོངས་དོན་འགྲོ་དགོས་རེད་མ་གཏོགས། དེ་ལས་སྤྲོས་པའི་ཚོགས་ཆུང་གི་ཐོག་ནས་ཚར་དང་མ་ཚར་དང་སྤྲད་དང་མ་སྤྲད་ཀྱི་ཟེར་གལ་ཡོད་མ་རེད། ལར་ནས་སྤྱི་ཟླ་9་པའི་གི་དམངས་གཙོ་དུས་ཆེན་ལ་ཡང་ང་ཚོ་ག་ས་གསུང་འཕྲིན་ནང་ལ་དེ་བཀོད་ཡོད་རེད། བྱས་འདི་གས་ཚང་མ་རིམ་པ་བཀོད་དུས་ཙམ་པ་ང་ཚོ་ཚོགས་ཆུང་ངོས་ནས་དེ་ལས་བརྒལ་བ་ཅིག་བྱས་ན་བདེ་པོ་ཟེར་གལ་ཡོད་མ་རེད། ཁོ་ལམ་སྟོན་དང་བཀའ་རྒྱ་དང་དེ་གས་ཚང་མ་དེ་འགལ་འགྲོ་དགོས་རེད།